ཨོ་ཡ། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རྣམ་ཐར་དད་པའི་འཇུག་ངོགས་ཀྱི་དྲི་བ་བརྒྱ་ཡི་ལན་འདེབས་ཀྱི་ཟུར་རྒྱན་དང་འབྲེལ་ཏེ། ཨ་མའི་དཀའ་གནད་བརྒྱད་ལས་དཀའ་གནད་ལྔ་པ། ཉན་རང་ལ་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པ་ཟེར། གང་ལྟར་ཉན་རང་འཕགས་པ་ལ་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པ་ཟེར། ད་དེ་ཞེས་པ་རེད། དེ་འདྲ་ཡིན་དུས་ད་དེ། ཉན་རང་འཕགས་པ་དེ་ཡིད་ལ་ངེས་པར་དུ་ཆོས་རང་བཞིན་མེད་པར་རྟོགས་པས་ཁྱབ་ཟེར། དུ་བྱས་ན་ད་བཤད་པ་དེ། རྩ་བའི་གི་ཆ་ནས། ས་སྐྱ་པའི་གི་མདོ་དང་། འཇུག་པ་རྩ་འགྲེལ་དེ་ཡིད་ལ་བརྟེན་ནས་བཤད་གི་ཡོད་རེད། དེ་འདྲ་ཡིན་དུས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ད། གང་ཞིག་གལ་ཏེ་ཉན་ཐོས་ཀྱི་སྡེ་སྣོད་ལས་ཟེར་བ། ཉན་ཐོས་ཀྱི་ཐེག་པ་ལས་ཆོས་ལ་བདག་མེད་པར་བསྟན་པ་དེ་བའི་ཚེ། ག་རེ་གསུངས་པ་རེད་ཟེར་ན། ཐེག་པ་ཆེན་པོ་བསྟན་པ་དོན་མེད་པར་འགྱུར་རོ་སྙམ་དུ་སེམས་པ་དེ། བསམ་བློ་གཏོང་སྟངས་དེ་འགྲིག་ཡོད་མ་རེད་ཟེར། དེ་བས་ལུགས་དེ་ཡང་ནི་རིགས་པ་དང་ལུང་དང་འགལ་བ་རྟོགས་སོ་ཟེར་ནས། དེ་འདྲའི་གི་བསམ་བློ་གཏོང་ནས་ལུགས་སྲོལ་འཛིན་ནས་དེ་རིགས་པ་དང་། ལུང་དེ་ད་རིགས་པ་དང་ཟེར་ཏེ། དེ་ནས་རིགས་པ་གསུམ་དང་ད་ལུང་བདུན་དང་། དེ་ནས་ལུང་ལྔ་བཞེད་མཁན། འབྲུག་པ་པད་དཀར་ལ་སོགས་པ་ཁོང་རྣམ་པ་རེད། རིགས་པ་གསུམ། ད་རིགས་པ་དེ་ཕལ་ཆེར་གཅིག་པ་འདྲ་རེད་བཞག་དེ་ནས་རིགས་པ་གསུམ་དང་ལུང་བདུན། རིགས་པ་གསུམ་དང་ལུང་10། ད་ལུང་10་བཞེད་མཁན་དེ་ཡིན་ན། དེ་ནས་ད་ལྟ་དེ་ཚོ་རེད་བཞག་དགེ་རྒན་འཇམ་དབྱངས་བཞད་པ་ཁོང་རྣམ་པ། གང་ལྟར། ལུང་རིགས་གཉིས་ཀྱི་སྒོ་ནས་དུ་ཟེར་ན་སྒྲུབ་ཟེར་ན་འདྲ་མི་འདུག་ད་ལུང་གི་སྒོ་ནས་སྒྲུབ་ཟེར་ན་འདྲ། ལུང་གི་མ་བསྟན་པ་རེད་བ། ཁུངས་འདྲ་དེ་ས་ཞིང་འདྲ་བྱས་པ་རེད་བ། དེར་མ་གཏོགས་པའི་ལུང་རྟགས་སུ་བཀོད་ནས་སྒྲུབ་སྟངས་སུ་གལ་ཡོད་མ་རེད་བ། ག་རེ་ཟེར་ཀྱང་འོ་དེ་སྒྲུབ་བྱ་དེ། དངོས་སྟོབས་རྗེས་དཔག་ཚད་མ་སོང་བ་བཞག་ཙང་ཡང་སོང་ཙང་། ལུང་གི་སྒྲུབ་བསྡད་ཡ་སྐད་མེད་དེ། ཡིན་ན་ཡང་ད་དེ། ས་ཞིང་ཚད་གཅིག་འདྲ་གཅིག་ལ་ཁུངས་འདྲ་དེར། ལུང་བདུན་ཐམ་པ་དུ་ཟེར་ན་དྲངས་ཡོད་རེད། དེ་འདྲ་ཡིན་དུས། ད་ལུང་དེ་གའི་རེ་རེ་ནས་བཀོད་མ་དགོས་པ་བྱས་ནས། ད་གཙོ་བོ་དེ་རིགས་པ་སྟེང་ནས་མར་སྒྲུབ་པ་རེད། ད་རིགས་པ་དེ་གའི་གཏན་ཚིགས་ཀྱི་སྦྱོར་བ་དེ་གའི་ད། འཇུག་པ་རང་འགྲེལ་ནས་གསལ་བ་ལྟར་རེད། ད་དེ་ཡང་ཐལ་འགྱུར་གྱི་སྟེང་ནས་རིགས་པ་དེ་གའི་འཕེན་བདེ་བ་འདྲ་ཅིག་ཐལ་འགྱུར་གྱི་སྟེང་ནས་རིགས་པ་དེ་གའི་ཡོང་བདེ་བ་འདྲ་ཅིག་ལབ་བསྡད་ཡོད་རེད། ག་རེ་རེད་ཟེར་ཀྱང་དེ། ཉན་རང་དགྲ་བཅོམ་པ་དེ་གའི་བྱང་སེམས་ས་དང་པོ་བ་དེ་གའི་གི་དེ་ནས་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་རེད་མ་གཏོགས་པས། བློ་ཡི་སྒོ་ནས་ཟིལ་གྱིས་གནོན་པ་མ་རེད་ཟེར། འོ་དུ་ཟེར་ནས་གསུངས་པ་རེད་བ། དེ་ཚུལ་དེ་ག་རེ་བསྟན་ཡོད་རེད་ཟེར་ཀྱང་དེ། རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཟེར་ཀྱང་དེ། ད་བྱང་ཆུབ་སེམས་དཔའ་དེ་གིས་ད་སེམས་བསྐྱེད་མ་ཐག་ཏུ་ཁོ་ལྷག་པའི་བསམ་པ་ཆེ་བ་ཉིད་ཀྱིས། དཔེར་ན་རྒྱལ་པོ་གི་སྲས་ནང་བཞིན། དུ་ཟེར་ན་རིགས་ཀྱི་སྒོ་ནས་རྒྱལ་པོ་གི་སྲས་དེ་གིས་སྐྱེས་མ་ཐག་དེ་གི་བློན་པོ་ཚོ་རྒས་པ་ད་མགོ་བོ་དཀར་དེ་ཟིན་དེ་གིས་བོད་མི་ལོ་100ལ་ཉེ་བ་རྒྱལ་པོ་ཞབས་ཕྱི་སྒྲུབ་བསྡད་མཁན་གྱི་རྒྱལ་ཁབ་ཀྱི་ཞབས་ཏོག་སྒྲུབ་བསྡད་མཁན་ཡིན་ན་ཡང་། དེ་ནས་རྒྱལ་པོ་གི་སྲས་སྐྱེས་མ་ཐག་ཏུ་ཟིལ་གྱིས་གནོན་འགྲོ་ཡ་དེ་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་རེད་བ། དཔེ་དེ་བཞིན་དུ་ཐེག་པ་ཆེན་པོ་སེམས་བསྐྱེད་མ་ཐག་ཏུ་ད་ཉན་ཐོས་དང་རང་སངས་རྒྱས་དེ་གིས་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་གྱི་རེད་མ་གཏོགས་པའི་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་མ་རེད་ཟེར་གྱི་འདི། བློ་ཡི་སྟོབས་ཀྱིས་རྣམ་པར་དཔྱད་པ་ནི་མ་ཡིན་ནོ་ཟེར། འོ་དུ་ཟེར་ནས་གསུངས་པ་རེད་བ། འོ། ད་བློ་ཡི་སྟོབས་ཀྱིས་ཟིལ་གྱིས་མི་གནོན་པ་རྒྱུ་མཚན་ག་རེ་ཟེར་ན་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་འོ་དུ་ཟེར་ནས་བསྟན་པ་རེད། དེ་འདྲ་ཡིན་ཏེ། ད་ཉན་རང་དགྲ་བཅོམ་པ་དེ་གིས། དེ་ནས་བྱང་སེམས་ས་བཅུ་པ་ཆོས་ཅན། ཉན་རང་དགྲ་བཅོམ་པ་དེ་གིས། དེ་ནས་བློ་ཡི་སྒོ་ནས་ཟིལ་གྱིས་གནོན་ནུས་པར་ཐལ་ཟེར་ད། ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་བྲལ་བའི་ཕྱིར་ཟེར་བ་འདྲ་བོ་དང་། དེ་ཉན་རང་དགྲ་བཅོམ་པ་དེ་གིས་ཉོན་མོངས། ད་ཕྲ་རྒྱས་ཀྱི་ཉོན་མོངས་ཐམས་ཅད་མ་སྤངས་པར་ཐལ་ཟེར་བ་འདྲ་བོ་དང་། དེ་ནས་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་བྲལ་བའི་ཕྱིར་ཟེར་བ་འདྲ་བོ་དང་། དེ་ནས་ད་ཉན་རང་དགྲ་བཅོམ་པ་དེ་གིས་གང་ཟག་གི་བདག་མེད་མཚན་ཉིད་རྫོགས་པ་མ་རྟོགས་པར་ཐལ། གང་ཟག་བདག་ཏུ་འདོགས་པའི་གཞིར་ཕུང་པོ་རེད་བ། དེ་ནས་དེ་འདྲ་གི་ཕུང་པོ་བདེན་པར་འཛིན་པ་བདེན་འཛིན་ཞེན་ཡུལ་སེམས་མ་སོང་ཕྱིར་ཟེར། གང་ལྟར་ཆོས་ཀྱི་བདག་མེད་མ་རྟོགས་ཕྱིར་ཟེར་བ་འདྲ་བོ་དང་དུ་བྱས་ནས་རྟགས་བཀོད་ཡོད་རེད། ད་དེ་གི་སྦྱོར་བ་ཟེར་ན་འདྲ་མི་འདུག་ཐལ་འགྱུར་ཟེར་ན་འདྲ་མི་འདུག་དེ་གི་ལ་དེ་ནས་རྟགས་ཆོས་དོན་གསུམ་རེ་རེ་ནས་དཔྱད་པར་རྒྱ་ཆེན་པོ་ཅིག་རྩོད་པ་མང་པོ་ཅིག་སློང་བསྡད་ཡ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། གང་ལྟར་རིགས་པ་དེ་དེ་གསུམ་གྱིས་བསྟན་པ་རེད། དེ་གསུམ་གྱི་སྟེང་ནས་ད་ཉན་རང་འཕགས་པ་ལ་ ཆོས་རང་བཞིན་མེད་པ་རྟོགས་དགོས་པ་ཡོད་པ་དེ་སྒྲུབ་པ་རེད། རྩ་བའི་གི་ཆ་ནས་གང་ཟག་གི་བདག་མེད་རྟོགས་ཀྱི་འོང་དུས། ཆོས་ཀྱི་བདག་མེད་རྟོགས་དགོས་པ་དེ། སྒྲུབ་ཐུབ་མ་རེད། དེ་ཉན་རང་འཕགས་པ་ལ་དགོས་ཀྱི་རེད་ཟེར། དེ་རེད། རྟགས་ཚད་མ་དེ་ག་རེ་རེད་ཟེར་གྱི་འོང་དུས། ཉན་རང་དགྲ་བཅོམ་པ་ཆོས་ཅན། གང་ཟག་གི་བདག་མེད་མ་རྟོགས་པར་ཆོས་ཀྱི་བདག་མེད་མ་རྟོགས་པའི་ཕྱིར། གང་ཟག་གི་བདག་མེད་ཀྱི་མ་རྟོགས་པ་སྒྲུབ་ཚུལ་ལ་ཆོས་ཀྱི་བདག་མེད་མ་རྟོགས་པ་རྟགས་སྐུར་འདེབས་སོང་ར་ཅིག་ཆགས་འདུག་བ། ཕུང་པོ་རང་བཞིན་མེད་པ་མ་རྟོགས་པའི་ཕྱིར་ཟེར་ནས། ག་རེ་རེད་ཟེར་གྱི་འོང་དུས། ཁོ་བློ་གྲོས་དང་ལྡན་པ་རེད་བ་ཟེར། འཕགས་པ་རེད་བ་གཅིག་ནས། འཕགས་པ་ཡིན་ཏེ་གང་ཟག་གི་བདག་མེད་རྟོགས་ཚར་དུས། གང་ཟག་གི་བདག་མེད་རྟོགས་ནས་ཡུན་རིང་པོ་ཅིག་ལ་ཆོས་ཀྱི་བདག་མེད་མ་རྟོགས་པ་དུས་ཅིག་ནས་དེ་གཉིས་བར་འགོར་བསྡད་ས་ཡོད་མ་རེད་ཟེར། གང་གིས་དངོས་ཀྱི་དེ་བཞིན་ཉིད་མཐོང་བ། དེ་ཡི་དངོས་ཀུན་དེ་བཞིན་ཉིད་འགྱུར་ཟེར་བ་ནང་བཞིན་གྱི། དེ་ནས་བློ་གྲོས་དང་ལྡན་པ་ཡིན་པ་དང་། དེ་ནས་བདག་མེད་མངོན་སུམ་རྟོགས་པ་འཕགས་པ་ཡིན་སོང་ཙང་། གང་ཟག་གི་བདག་མེད་རྟོགས་ལ། དེ་ནས་ཆོས་ཀྱི་བདག་མེད་མ་རྟོགས་པར་འགྲོ་ས་མེད་སོང་ཙང་རྟགས་དུས་ཅིག་ན་བཀོད་པ་རེད། འོ་དུས་ཅིག་ན། དགག་སྤོང་དེ་དུས་ཅིག་ན་འཛིན་དགོས་པ་འདྲ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་གི་ད། ད་ལྟ་ཉན་རང་ལ། འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་པས་ཁྱབ་མ་རེད་ཟེར་ས། དེ་ནས་ཚོགས་ལྔ་སྣང་བ་པོ་ཟེར་ན་འདྲ་མི་འདུག་དེ་འདྲ་ལབ་བསྡད་མཁན་དེ་སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པ་རེད་བ། རིགས་པ་དང་ལུང་དང་འགལ་བ་རྟོགས་སོ་ཟེར། རིགས་པ་དང་འགལ་འདུག་ལུང་དང་འགལ་ཡོང་གི་འདུག་ཟེར། ཕར་བཤད་ས་འདྲ་དེ། ལེགས་ལྡན་འབྱེད་ལ་སོགས་པ་ཁོང་རྣམ་པ་རེད། དེ་འདྲ་ཡིན་ཏེ། དེ་གི་ད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་འཇུག་པ་རྩ་འགྲེལ་དང་ས་བཅུ་པའི་མདོ་དེ་གི་ཁུངས་སུ་བྱས་ནས་ཉན་རང་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་དེ་ངེས་པར་རྟོགས་པས་ཁྱབ་པ་སྒྲུབ་པ་རེད། གང་ལྟར་རྟོགས་པས་ཁྱབ་པ་སྒྲུབ་པ་དེ་རྩ་འགྲེལ་མཛད་པ་དེ་ད་དབུ་མའི་གི་དཀའ་གནད་བརྒྱད་ཀྱི་ནང་ནས་ཐུན་མོང་མ་ཡིན་པ་གཅིག་ད་ཅིག་ལེགས་ལྡན་འབྱེད་ལ་སོགས་པ་དང་ཐུན་མོང་མ་ཡིན་པ་ཟེར། འདི་སྐབས་སུ་ཡང་ཐུན་མོང་མ་ཡིན་པ་ཟེར་དེ་ཡང་ཅིག་གཞན་དེ། ཕར་ཅིག་བདེ་བ་འདྲ་ཅིག་དང་། སོ་སོ་སྒེར་ཆོས་ཀྱི་ཁྱད་པར་རྩ་འགྲེལ་འདྲ་ཅིག་ལབ་དགོས་ཀྱི་ཡོད་རེད་བ། དེ་དེ་འདྲའི་ཅིག་ཡིན་པ་འདྲ། དེ་ནས་ད་རང་ཚོ་ཀྱི་གངས་ཅན་གྱི་ལྗོངས་ཀྱི་མཁས་པ། ཆོས་བརྒྱུད་གཞན་དག་གིས་ཀྱང་དེ་ནས་ཉན་རང་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་རེད་ཟེར། འོ་དུ་བྱས་ནས་གསུངས་པ་རེད། རྩ་བའི་གི་ཆ་ནས་སྔ་འགྱུར་རྙིང་མ་དང་། ནས་མཉམ་མེད་བཀའ་བརྒྱུད་པ་དང་། དཔལ་ལྡན་ས་སྐྱ་པའི་གཞུང་ནས་ད་མཐའ་བཞི་སྤྲོས་བྲལ་གྱི་བཞེད་པ་ཙམ་ལ་བཤད་པ་རྩ་འགྲེལ་མཛད་ཚུལ་འདྲ་མི་འདྲ་ཙམ་ལས་ད་རྩ་བའི་གི་ཆ་ནས་མི་མཐུན་པ་ཞེ་དྲག་མེད་པ་འདྲ་ཅིག་དུ་བྱས་ནས་རེད་བཞག་དེ་འདྲ་ཡིན་ཏེ། སྔ་འགྱུར་དེ་ནི་རང་ལུགས་ཀྱི་ལྟ་བ་དེ་ཟེར་དགོས་རེད་བ། ད་ག་འདྲ་འདྲ་ཅིག་རེད་ཟེར་གྱི་འོང་དུས། མཐའ་བཞི་སྤྲོས་བྲལ་མཐའ་དག་ཁེགས་པ། འཕགས་པའི་མཉམ་གཞག་ངོ་ལ་དགག་བྱ་ཁེགས་པའི་ཕྱིར་དུ། དེ་ནས་མེད་ཀྱང་མེད་དགག་ཀྱང་མ་རེད་ཟེར། དེའི་ཕྱིར་དུ་ཆོས་གཞན་འཕེན་པའི་གི་དེ་ནས་མ་ཡིན་དགག་ཡང་མ་རེད་ཟེར། དེ་འདྲ་ཡིན་ཏེ་དགག་སྒྲུབ་གཉིས་དང་བྲལ་བའི་བློ་འདས་གདོད་མའི་ཆོས་ཉིད་གནས་ལུགས་མཐར་ཐུག་ད་དེ་རྟོགས་པ་གཅིག་ལ་དེ་ནས་སྤྲོས་བྲལ་རྟོགས་པ་ཟེར་ན་འདྲ་མི་འདུག་དུ་ཟེར་ན་རྣམ་གྲངས་མ་ཡིན་པའི་དོན་དུ་རྟོགས་པ་ཟེར། དུ་ཟེར་ན་ཤེས་བསྡད་ཀྱི་ཡོད་རེད། གང་ལྟར་ཉན་རང་ལ། ཉན་རང་འཕགས་པ་ལ། རྣམ་གྲངས་པའི་དོན་དམ་དེ་རྟོགས་པ་ཡོད་རེད་ཟེར། དེ་ཡིན་ཏེ། ཆོས་ཀྱི་བདག་མེད་མཚན་ཉིད་རྫོགས་པ་དེ་རྟོགས་པ་མེད་ཀྱང་། ཆོས་ཀྱི་བདག་མེད་རྟོགས་པ་ཡོད་རེད་ཟེར། ཆོས་ཀྱི་བདག་མེད་ཟེར་ན་འདྲ་མི་འདུག་ད་གང་ཟག་གི་བདག་མེད་ཟེར་དགོས་རེད་བ། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་དེ་རྩ་བའི་གི་ཆ་ནས་ང་ཚོ་དེ་ནས་གང་ག་ལོག་དེ། འདི་སྟེང་ནས་བཞག་ཡོད་རེད་ད། སྟོང་གི་སྒོ་ནས་ཁྱད་པར་འཛིན་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཏེ། ད་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཀྱི་མཐའ་བཞི་ཡི་ནང་ནས་མཐའ་དང་པོ་བཀག་ཙམ་གྱིས་རྣམ་གྲངས་པ་དོན་དམ་དེ་རྟོགས་ཀྱི་ཡོད་རེད། ད་ཐེག་ཆེན་པ་རྣམས་ཀྱིས་མཐའ་བཞི་སྤྲོས་པ་དང་བྲལ་བ་རྟོགས་སོང་ཙང་ཐེག་པ་ཆེ་ཆུང་གི་ལྟ་བའི་སྒོ་ནས་དབྱེ་བ་ཟེར་ན་འདྲ་མི་འདུག་བློ་གཏད་དུ་བྱས་ན་མ་འདྲ་བ་ཤོར་དུ་ཡོད་རེད་ཟེར། དུ་བྱས་ན་གསུངས་བཞག་གཞི་དེ་བ་འདྲ་ཅིག་རེད་བཞག་ད་མཉམ་མེད་བཀའ་བརྒྱུད་པ་རྣམས་ཀྱིས་ནི། ག་འདྲ་ཅིག་བཞེད་ཡོད་རེད་ཟེར་གྱི་འོང་དེ། དེ་ཡང་ད། ཅིག་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་དེ་བཞེད་པ་རེད་བཞག་མཐའ་བཞི་དང་བྲལ་བའི་གི་རྟེན་ཅིང་འབྲེལ་བར་འབྱུང་བ། དེ་དེ་ནས་དལ་འབྱོར་གྲུབ་པའི་ཤིང་རྟ་ནས་ག་རེ་གསུངས་རེད་ཟེར་ཡོང་དེ། སྟོང་ཉིད་དང་། དབུ་མའི་ལམ་དང་། ནས་ལྟ་བ་ཐམས་ཅད་ཀྱི་གཉེན་པོ་འོ་དུ་བྱས་ནས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཏེ། ཅིག་དེ་གཞན་ངོར་ལ་ཐ་སྙད་ཙམ་དུ་ཁས་ལེན་པ་རེད་མ་གཏོགས་པའི་ཐ་སྙད་དུ་སྐྱེ་བ་མ་ཡིན་སོགས་སྨྲ་བ་འདི་འགལ་བ་ཟེར་མཁན་མེད་པ་རེད། དེ་འདྲའི་གི་སྟེང་ནས་ད། གང་ལྟར་གྱི་ཡོད་ཡོད་མེད་མེད་ཡིན་ཡིན་མིན་མིན་གང་ག་ལོག་དེ། ཀྱི་གཞན་ངོ་ལ་ཐ་སྙད་ཙམ་དུ་ཁས་ལེན་པ་འདྲ་ཅིག་མ་གཏོགས་མེད་པ་འདྲ་ཅིག་ཡིན་ན་ཐ་སྙད་ཙམ་དུ་ཡོད་མ་རེད་ཟེར་དེ་ཡང་ཀྱི་ལབ་གི་མ་རེད་ཟེར། དེ་འདྲ་ཅིག་ཁས་ལེན་ལ་བདེ་བ་འདྲ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་དུས་གང་ལྟར། ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ། ད་དེ་ཡང་ཆོས་ཀྱི་བདག་མེད་ཚང་བ་དང་། དེ་ནས་གསལ་བ་དང་། རྒྱས་པ། དེ་གས་དེ་རྟོགས་མེད་པ་འདྲ་ཅིག་དཔལ་ལྡན་ས་སྐྱ་པའི་དེ་ནས་ཀུན་མཁྱེན་གོ་རམས་པས་མཛད་འཇོག་གི་ལྟ་བའི་ཞལ་གྱི་ནང་ནས་ད་བསམ་བློ་ཅིག་གཏོང་པ་ཡིན་ན་ཡང་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ། ཏོག་ཙམ་ནས་གསུངས་པ་རེད། ག་རེ་གསུངས་པ་རེད་ཟེར་གྱི་འོང་དེ། ལྟ་བའི་ཞལ་གྱི་རང་ལས་རེད་བ། དབུ་མའི་དོན་ནི་ཡོད་མེད་དང་། ཡིན་མིན་ལ་སོགས་པ་མཐའ་ཐམས་ཅད་དང་བྲལ་བ་ཡང་གཅིག་ལ་བཞག་ཡོད་རེད། དེ་འདྲ་ཡིན་དེ་ཡང་དེ་དང་། ཀྱི། གོང་ནས། སྔ་འགྱུར་རྙིང་མའི་གི་དེ་ནས་བཞེད་ཚུལ་དང་། སྤྲོས་བྲལ་བཞེད་ཚུལ་དང་། བཀའ་བརྒྱུད་པའི་སྤྲོས་བྲལ་བཞེད་ཚུལ་དེ་གི་ཕལ་ཆེ་བ་ཅིག་ཚོགས་སོང་མཚུངས་བསྡད་པ་འདྲ་ཅིག་ཆགས་བསྡད་ཤག་མཐར་འཛིན་དང་མཚན་མར་འཛིན་པ་ཐམས་ཅད་སྤོང་དགོས་རེད། དེ་འདྲ་ཡིན་དེ་གང་ལྟར། རྟ་འདྲ་ཅིག་ཞོན་པ་ཡིན་ན་རེད་བ། གཡས་ལ་ཡང་ཟག་སོང་བ་ཡིན་ན་ནི། རྟ་ཁྱི་གང་རུང་གི་དེ་ནས་གཡང་དུ་ཟག་པ་རེད། གཡོན་ལ་ཡང་ཟག་སོང་བ་ཡིན་ན་རྟ་ཁྱི་གང་རུང་གི་གཡང་དུ་ཟག་པ་རེད། གཡས་གཡོན་གང་དུ་ཡང་མ་ཟག་པ། ནང་བཞིན་གང་ལྟར་བདེན་པར་གྲུབ་པར་འཛིན་པ་ཡིན་ན་རྟག་མཐར་ལྷུང་བ་རེད། བདེན་མེད་དུ་འཛིན་པ་ཡིན་ན་ཆད་མཐར་ལྷུང་བ་རེད། གང་ལྟར་དེ་ག་ནང་བཞིན་གཉིས་ཡོད་དང་གཉིས་མེད། དུས་སུ་བྱས་ནས་གང་འདྲ་ཅིག་འཛིན་པ་ཡིན་ན་ཡང་རེད་བ། མཚན་འཛིན་ལས་མ་འདས་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་གའི་གང་ག་ལོག་དེ་བཀག་དགོས་རེད། འོ་དུས་སུ་བྱས་ནས་གསུངས་པ་རེད། དེ་འདྲ་ཡིན་དུས། ད་མཐའ་བཞི་གི་ནང་ནས་མཐའ་དང་པོ་བཀག་ཙམ་གྱི་ཉན་རང་ལ་ཡང་ཡོད་རེད། དེ་མ་བཀག་པ་ཡིན་ན་ཉོན་མོངས་སྤོང་ཐབས་མེད་པ་དུས་སུ་བྱས་ནས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ། སྒྲུབ་བདེ་བ་འདྲ་དང་བསྟན་བདེ་བ་དུས་སུ་བྱས་ནས་ཆགས་བསྡད་ཤག་ད་རིགས་པ་དེ་ཚོ་ནི། འཇུག་པ་རྩ་འགྲེལ་ནས་བཤད་པའི་གི་རིགས་པ་གསུམ། དེ་དང་དེ་ནས་ལུང་སོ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 ་གི། ད་རྩ་ཤེས་དང་། སྤྱོད་འཇུག་དང་། རིན་ཆེན་ཕྲེང་བ་དང་། འཇུག་པ་རྩ་འགྲེལ་དང་། དེ་གཉིས་ལ་བརྟེན་ནས་ད་ཤེས་ཚིག་ཁུངས་དུས་སུ་བྱས་ནས་བཀོད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དེ་གང་ལྟར། བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཆེན་པོ་བཞི་བའི་གི་དེ་ནས་མཁས་གྲུབ་རྣམས་ཀྱིས་ཉན་རང་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ། ཉན་རང་འཕགས་པ་ལ་གྱི་གང་ཟག་གི་བདག་མེད་རྟོགས་པ་ཡོད་པ། ཁྱབ་པ་འདྲ་ཕལ་ཆེར་སྒྲུབ་བདེ་བ་འདྲ་ཅིག་དེ་རྟོགས་ནས་ད་ཉོན་མོངས་སྤོང་གི་རེད་མ་གཏོགས་པའི་བདག་མེད་མ་རྟོགས་པ་བྱས་ནས་ཉོན་མོངས་སྤོང་བའི་གི་སྤོང་ས་ཟེར་མཁན་མི་འདུག་ཟེར། གང་ག་ལོག་གི་བཞེད་པ་གཅིག་མཚུངས་འདྲ་ཅིག་ལབ་བསྡད་པ་འདྲ་ཅིག་རེད་ཤག་ད་དེ་གའི་དཔལ་ལྡན་ཐལ་འགྱུར་བ་གཞིར་བྱས་ནས་ཤེས་བསྡད་པ་འདྲ་ཤ་སྟག་དུ་ཕྱིན་ན།